ཐོག་ལ་བོད་ཡིག་སྦྱང་གནང་མཁན་གྱི་སློབ་མ་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ད་འདིའི་སྔོན་ལ་ང་ཚོ་སློབ་ཚན་ད་སྡེ་པ་དང་པོ་གཉིས་པ་གསུམ་པ་ཕྱིན་ཚར་བ། ཀ་སྡེ་ཅ་སྡེ་ཏ་སྡེ་ཕྱིན་ཚར་བ། ད་དེ་རིང་སྡེ་པ་བཞི་པ་པ་སྡེ། པ་སྡེ་གི་ཡིག་གཟུགས་འབྲི་སྟངས་དང་འདི་མིང་ཚིག་བཟོ་སྟངས་ནི་མང་ཐུག་བྱས་སློབ་ཁྲིད་ཞུ་ཡ་བྱས། ད་ཐོག་མ་དེ་གཟིགས་རོགས་གནང་། ཡི་གེ་འདི་གས་ངོ་ཐུབ་ཡོད་པ། པ། ཕ། ད། མ་ཞེས་བྱས་ནི་སྡེ་པ་བཞི་པ་དེ། ཀ་མད་སུམ་ཅུ་ཐམ་པའི་སྡེ་པ་བཞི་པ་པ་སྡེ་ཞེས་པ། པ་ཕ་ད་མ། ད་དེ་ཡིག་གཟུགས་བྲིས་གནང་དུས་པ་དེ་བྲིས་གནང་དུས་དང་པོ་དབུ་དེ་འདུག་སེ་ཕར་རིང་པོ་མེད་པ་བྱས། དེ་ག་ཚོད་བྲིས་ན། དེའི་དཀྱིལ་དེ་འདྲས་བྱས་ནས་འདུག་སེ་མར་བསགས་བྱས། ཚུར་འདུག་སེ་བལྟས་ཚེ། དེ་ནས་ཡང་དེ་ཟུར་གསུམ་བཟོས་ན་འདུག་སེ་མར་འཐེན། པ་བྱས། ཕ་བྲིས་གནང་དུས་གཅིག་པ་གཅིག་རྐྱང་པ་དང་འགྲོ་སྟངས་དེ་གའི་ཚང་མ་འདྲས་བྱས། འདུག་བྱས་དེའི་དེ་རྡོག་རྡོག་ལ་བྱས་འདུག་སེ། ད་མ་འདྲ་ག་ར་དེའི་དཀྱིལ་ནས་འདུག་སེ་མར་འཐེན་བྱས། ཕ། ཕ་བྲིས་ན་ཕ་འདུག་སེ་ཁ་ཐུག་བྱས། ཏོག་ཙམ་རིང་ཙམ་བྱས། འདིའི་ཞེང་ཚད་ཆེ་ཆུང་ཅིག་འདུག་སེ་འཐེན། འདིའི་ཞོར་ནས་འདུག་སེ་ད་གིན་པ་དང་གཅིག་པ་གཅིག་རྐྱང་འདུག་སེ་བྱས། འདི་མར་འདུག་སེ་འཐེན། ཕ། མ་བྲིས་ན་འདི་ཕ་འདུག་སེ་རིང་པོ་བཞག་མེད་བྱས། དེ་ནས་འདུག་སེ་མར་བྱས་འདུག་སེ་མར་བྲིས་བྲིས་བྲིས་འདུག་སེ། འདུག་སེ་བྱས། འདི་གང་ག་འདུག་སེ་བྱས། འོ་ཡ། ད་འབྲི་སྟངས་འདི་ཏོག་ཙམ་པ་ཕ་ད་མ་བྱས་འབྲི་སྟངས་འདི་བྱས། འབྲི་སྟངས་འདི་ཞིབ་ཕྲ་ཏོག་ཙམ་ཡི་གེ་ཆད་སྒང་ནས་ཞིབ་ཕྲ་ཞུས་པ་ཡིན་ན། པ་དེ་བྲིས་གནང་དུས། དང་པོ་དབུ་དེ་ཕར་དེ་འདྲས་འཐེན་ན། དེ་ནས་དཀྱིལ་ནས་འདུག་སེ་མར་ཅིག་བྱས། དེ་ནས་འདུག་སེ་ཟག་ཆུ་དེ་འདུག་སེ་འཐེན་ན། དེའི་ཞོར་ནས་ཕར་ཏོག་ཙམ་ཕྱིན་འདུག་སེ། དེ་ནས་འདུག་སེ་ཟུར་གསུམ་བཟོས་གནང་དུས་དེ་འདུག་སེ་པ་བྱས། ཕ་བྲིས་གནང་དུས་ད་ག་རང་བྱས་གཅིག་པ་གཅིག་རྐྱང་འདྲས་སེ། དེའི་དེ་དེ་འདྲས་བྱས། མར་འཐེན། མ་འདྲ་བ་དེ་ག་རེ་ཡོད་རེད། དེའི་བར་ནས་འདུག་སེ་མར་བྱས་ཡ་བྱས། ཕ། ཕ་བྲིས་གནང་དུས། དེ་ཚ་ཁུང་སྐྱོད་ཕ་བྲིས་གནང་དུས་དབུ་དེ་འདུག་སེ་ཕར་རིང་ཙམ་བྱས། དེ་ནས་འདུག་སེ་མར་བྱས། ཡང་དེ་གཅིག་པ་གཅིག་རྐྱང་བྱས་དེ། མ་བྲིས་ན་དེ། མགོ་དེ་འདུག་སེ་ཕར་ཏོག་ཙམ་ཕྱིན་པ། དེ་ནས་འདུག་སེ་མར་བྱས་ཡར་བཀྱག་འདུག་སེ་བཀུག་ན། དེ་ནས་འདུག་སེ། འོ་ཡ། ད་ཡིག་གཟུགས་འབྲི་སྟངས་འདི་གས་པ་ཕ་ད་མ་གི་ཡིག་གཟུགས་འབྲི་སྟངས་འདི་གས་བྱས། ད་འདི་གས་དེ་དཔེར་བརྗོད་ཞུས་པ་ཡིན་ན། དང་པོ་པ་དེ་དཔེར་བརྗོད་བསྐྱོན་པ་ཡིན་ན། པ་བྲིས་ན་དེ་དང་པོ་འདུག་སེ་པ་བྲིས་སྟངས་ད་ག་རང་འདུག་སེ་བྱས། འདི་བྲིས་ན། པ་བྱས། དེ་ལ་ག་རེ་བྱ། ཕ་ཅིག་བྱ་ད། འདུག་སེ་ཕ་ཅིག་བྱ། ག་རེ་ཆགས་པས། པ། ཕ། པ་ཕ་པ་ཕ། པ་ཕ་ལབ་ན་ང་ཚོ་ཚང་མ་ལོག་ཡོད་རེད་པ། པཱ་ལགས། པཱ་ལགས་རེད། སྤྱི་མིང་ལ་ཡང་པ་ཕ་ཡོད་རེད་པ་ད། པ་ཕ། ཁ་ཤས་ཀྱིས་པཱ་ལགས་ཞེ་ས་བྱས་ན་པཱ་ལགས། ཁ་ཐུག་ལ་ཡི་གེ་ཀ་ནས་བྲིས་དུས་ཙམ་པ་ལ་པ་ཕ། རེད་པ། ཕ། ཡང་མིན་ཕ་རྒན། ཕ་ལོ། པ་ཕ། དེ་ཚོ་ཚང་མ་དོན་དག་གཅིག་པ་རེད་པ། པཱ་ལགས་དེ་ཚོ་ཚང་མ་དོན་དག་གཅིག་པ་རེད། འོ་པཱ་ལགས་ཟེར་དེ་འདྲ། པ་ཕ་པ་ཕ། པ་ཕ་པ་ཕ། འོ་ཡ། ད་ཕ་དེ་བྲིས་ན་དུས། ཕ་ལ་ཡང་མིང་ཚིག་བཟོས་ན་འདུག་བྱས་ཡིན་རྒྱུ་ད་རང་ཕ་དེ་འདུག་སེ་བྲིས་ན། དེ་ལ་ག་རེ་བྱ། དེ་ལ་ཡང་མ་ཅིག་བྱ་ན། མ་ཅིག་བྱ་བའི་ག་རེ་ཆགས། ཕ་མ་ཕ་མ། ཕ་མ་ཕ་མ། ཕ་མ་ལབ་ན་པཱ་ལགས་དང་ཨ་མ་ལགས་མཉམ་དུ་ཕ་མ་ཟེར་གྱི་ཡོད་རེད་པ། ཕ་མ་ཟེར་ན་པཱ་ལགས་དང་ཨ་མ་ལགས་གཉིས་ཆར་ལོག་གི་སྤྱི་མིང་། ཕ་མ། ངའི་ཕ་མ་གཉིས་རེད་པ། ངའི་ཕ་མ་གཉིས། འོ་དེ། ཕ་མ་ཕ་མ། ཕ་མ་ཕ་མ་འདུག་བྱས། ད་ག་ལས་སོང་བ། བ་དེ་བྲིས་ན་དུས་གཅིག་པ་བྱས། ང་གཅིག་གོང་ལ་ཞུས་ཚར་བ་བྲིས་སྟངས་དེ་འདྲས་བྱས། བ་བྱས། ད་དེ་ལ་ཡང་ར་ཅིག་སྦྱར། རེད་པ། ག་རེ་ཆགས། བ་ར་བ་ར། བ་ར་བ་ར། བ་ར་ལབ་ན་ག་རེ་ལབ་ཀྱི་ཡོད་རེད། བ་ར་ལབ་ན་བ་ཕྱུགས་བཅུག་སའི་ར་བ་དེ་རེད། བ་ཕྱུགས་བཅུག་སའི་སྒོ་ར་དེ་རེད། རེད་པ། འོ་དེ་འདྲས་ལ་བ་ར་ལབ་ཀྱི་རེད་པ། བ་ར། འོ། བ་ར་བ་ར། བ་ར་བ་ར། འོ་ད་མ་དེ་ལས་སོང་ཨ། མ་དེ། མ་ཅིག་བྲིས་ན། འདི་ལ་ཡང་བསྐྱར་མ་ཅིག་བྲིས་ན། ག་རེ་ཆགས། མ་མ་མ་མ། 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 མ་མ་ལབ་ན་ང་རང་ཚོའི་ཨ་མ་ མ་ལགས་དངོས་གནས་མ་ཡིན་པ། ཡིན་ནའི་རང་ལ་ཨ་མ་ལགས་ནང་བཞིན་གྱི་རང་ལ་བྱམས་སྐྱོང་བྱེད་མཁན་གྱི་རིགས་དེ་ཚོ་མ་མ། རེད་བ། མ་མ། ལྟ་རྟོག་བྱེད་མཁན་ཅིག་ཡོད་རེད་བ། རང་གི་ཨ་མ་ལགས་ནང་བཞིན་གྱི་ལྟ་རྟོག་བྱེད་མཁན། འོ་དེ་ལ་མ་མ། དེ་ལ་རེད་བ། མ་མ་མ་མ། མ་མ་མ་མ། འོ་ཡ། ད་དེ་རིང་ང་ཚོ་སློབ་ཚན་ག་རེ་ཕྱིན་པ་རེད་ཟེར་ན། ཨ་ནི་སྡེ་པ་བཞི་པ་པ་སྡེ་གི་ཡིག་གཟུགས་བྲིས་སྟངས་དེ་གས་བྱས་རེད་བ། ཡིག་གཟུགས་བྲིས་སྟངས་དེ་ཨ་ནི་དཔེ་མདོར་བསྡུས་དང་ཨ་ནི་གྲ་རྒྱས་པ་བྱས་འདུག་ཅེས་ངོ་སྤྲོད་བྱས། དེའི་རྗེས་ལ་ཡང་ཨ་ནི་པ་ཕ་ཕ་མ་བ་ར་མ་མ་བཅས་ཨ་ནི་ཡི་གེ་བཞི་པོ་དེ་གས་ཀྱི་མིང་ཚིག་རེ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 ་བཟོ་ཡག་བྱས་འདུག་ཅེས་སྦྱངས་པ་རེད། འདི་གས་དེ་དུས་རྒྱུན་ནས་འདུག་ངག་ནས་བེད་སྤྱོད་ཡང་སེ་བཏང་གནང་པ་ཡིན་ན་ཐུགས་ལ་ཡག་པོ་ཆགས་ཀྱི་རེད། འོ་དེ་འདྲ་ཟིན་ད་རེས་སྟོན་ལོ་ཚན་དང་ཡིན། བཀྲ་ཤིས་བདེ་ལེགས།